དབུས་སྤྱི་ཁྱབ་ཀྱི་རིག་གཞུང་འགན་འཛིན་ད་ལྟ་མངའ་རིས་དབུས་སྤྱི་ཁྱབ་ཀྱི་རིག་གཞུང་འགན་འཛིན་རྒན་འཇམ་དབྱངས་ཡོན་ཏན་ལགས་ནས། ལྷ་རྒྱ་རི། ད་ལྟ་ད་ང་རང་མང་པོ་ཅིག་མཁྱེན་གྱི་ཡོད་རེད། ལྷ་རྒྱ་རི་ཞུ་ཡས་དེ་ཨ་ནི་བཙན་པོ་གི་རྒྱལ་རྒྱུད་ཅིག་ཡིན་པ། ད་འདི་གཅིག་པོ་མཁྱེན་གྱི་ཡོད་རེད། མང་ཆེ་གིས་འདི་གི་ནང་ལོགས་ག་རེ་ཡོད་མེད་དང་། ཨ་ནི་རྒྱལ་རབས་དང་ལོ་རྒྱུས་དེ་འདྲས་ང་ཚོ་ཞེ་པོ་ཤེས་ཀྱི་ཡོད་མ་རེད། སོང་ཙང་དེ་ང་རང་དབུས་སྤྱི་ཁྱབ་ཀྱི་འགན་འཛིན་འཇམ་དབྱངས་ཡོན་ཏན་ལགས་ནས་གསུང་རོགས་གནང་ཞུ་ཡ་ཡིན། ༸གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བྱས་ནས། ད་རིང་གི་གསོལ་སྟོན་གྱི་ཉིན་མོ་དེ་ཐད་ཀྱི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དང་། ཡུམ་ཆེན་སྐུ་འཁོར་དང་། དབུས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་མཆོག་དང་། ནིའུ་ཡོག་དང་ནིའུ་ཇར་སིའི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ངག་དབང་བཀྲ་ཤིས་མཆོག་དང་དྲུང་ཆེ་བཅས། གཞན་ཡང་དེར་ཕེབས་པའི་གི་ད་གནད་ཡོད་མི་སྣ་མང་པོ་ཞིག་ཕེབས་ཡོད་རེད། ད་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ད་རྩ་བའི་ཆ་ནས་གི་ད་ངས་གང་ཞུ་བར་ད་ལོ་རྒྱུས་དང་དེ་འདྲའི་ལུགས་ཅིག་ཞུ་ཕོད་ཡ་དང་ཞུ་དྲག་ཡ་ཟེར་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་སོ་སོ་ད་བོད་རིགས་ཅིག་ཡིན་པའི་ཆ་ནས་ཆོས་དང་རིག་གཞུང་ཟེར་དེ་བདག་ཉར་བྱེད་དགོས་ཡ་དང་སྦྱང་བརྩོན་བྱེད་དགོས་ཡ་དེ་ལས་འགན་ཅིག་ཡིན་དུས་གང་ལ། ཨ་ནི་ངས་ཐུང་ཙམ་ཅིག་ད་རིང་གཙོ་བོ་རྣམ་རྒྱལ་སྒྲོལ་དཀར་མཆོག་ལ་ཡ་དགོངས་ཁྲོལ་ཞུས་བྱས་ནས། ཨ་ནི་ལྷ་རྒྱ་རི་གི་སྐོར་ལ་ཡ་ཕྲན་བུ་ཅིག་ཞུ་དགོས་བསམ་བྱུང་། རྩ་བའི་ཆ་ནས་ཀྱི་ད་མདོ་དབུས་ཁམས་གསུམ་ནང་ལ་ད་ཨ་རི་ལ་ལོ་20ཞིག་ངས་མདོ་སྨད་མདོ་སྟོད་ད་ག་ནང་བཞིན་གྱི་མངའ་རིས་ད་ཡིན་པ་བཅས། སོ་སོ་མངའ་རིས་ཡིན་པའི་ཆ་ནས་ད་ག་ནང་བཞིན་དབུས་གཙང་བྱས་ནས་ཀྱི་ལོ་རྒྱུས་དེ་ཚོ་ཕྲ་ལ་ཕྲན་བུ་རོབ་ཅིག་ལྟ་གི་ཡོད་ཞུ་ཡས། ད་དེ་རིང་དམིགས་བསལ་གྱི་འདིར་ཕེབས་པའི་གི་སྐུ་མགྲོན་རྒན་པ་རྣམ་པ་ཚོས་ད་ཐུགས་ལ་ཡོད་ཡོད་དགོས་པ་ཅིག་རེད། ད་ང་ཚོ་གལ་ཆེ་དོན་ཆེ་རེད། ཡིན་པ་ཡིན་ན་ཡང་དགུང་ལོ་ཆུང་བ་ཚོས་ཀྱི་དེང་དུས་ཀྱི་ད་སློབ་སྦྱོང་དཔེ་མི་སྲིད་ཡག་པོ་ཡོད་རེད། ཡིན་པ་ཡིན་ན་ཡང་ད་སློབ་སྦྱོང་གནང་ལོང་མ་བྱུང་དང་གཟིགས་ལོང་མ་བྱུང་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་རིང་ད་སྐབས་སུ་བབས་པའི་གི་དངོས་སུ་དེར་ཕེབས་ཡོད་པ་ཡིན་དུས་གང་ལ། ཨ་ནི་ལྷ་རྒྱ་རི་ཟེར་ཡས་དེའི་སྐོར་ལ་ཕྲན་བུ་ཅིག་ཞུ་དགོས་བསམ་བྱུང་ཞུ་ཡ་ཡིན། ད་ངས་དེ་ཐོག་མ་ཞུ་ཡས་དེ་ལ་དགོངས་འགལ་མེད་པ་ཅིག་ད་སྐར་མ་ལྔ་དྲུག་ཅིག་ཏོག་ཙམ་ཐོས་པ་ཆགས་སོང་ན་དགོངས་འགལ་མེད་པ་ཅིག་ལྷ་རྒྱ་རི་ཁྲི་ཐོག་རིམ་བྱོན་གྱི་མཚན་བྱང་དང་། དེའི་གི་མཛད་འཕྲིན་གལ་ཆེ་བའི་གི་དོན་རྐྱེན། ཨ་ནི་ལྷ་རྒྱ་རི་གི་གནས་བབ་བཅས་ཀྱི་ཐོག་ལ་ཨ་ནི་དཔྱད་ཞིབ་བྱས་ཅིང་དེ་འདྲ་ཅིག་ཞུ་ཡ་ཡིན་ཞུ་ཡ་ཡིན། རི་ཆུ་ས་གཙང་གངས་རི་གཉན་གྱི་ལྗོངས། གསེར་དངུལ་ཟངས་ལྕགས་གཏེར་ཁ་མཛད་པ་ནི། ཅེས་པའི་ཡུལ་གྲུ་དེ་ཉིད་ཀྱི་སིལ་བུར་འཐོར་བྱས། ཨ་ནི་ལུང་པ་རེ་ལ་རྗེ་དཔོན་རེ་དང་སྡེ་དཔོན་རེ། བཙན་རྫོང་ཟེར་བའི་གི་ད་ང་ཚོ་སྔས་མ་བོད་ཀྱི་ལོ་རྒྱུས་ནང་ལ་དེ་འདྲ་ཅིག་བྱུང་བ་རེད། ཅི་བྱེད་དུས་གང་ལ་ཨ་ནི། དེ་ཡང་ལྷ་རྒྱ་རི་ཁྱིམ་རྒྱུད་དེ་འགྲོ་མགོན་ཕག་མོ་གྲུ་པའི་དུས་སུ་བཙན་པོའི་གི་གདུང་རྒྱུད་དྲི་མ་མེད་པ། བཙད་པོ་ཚ་བ་རོང་པ་ཞེས་པའི་གི་གདུང་རབས་ཀྱིས་ཨ་ནི་ཡར་ཀླུང་ཁུལ་གྱི་གི་ཨེ་ཞེས་པའི་ས་ཆ་དེ་ལ་བཞེས་པ་ནས་བཟུང་། ཨ་ནི་ས་སྐྱ་དང་ཕག་མོ་གྲུ་པའི་དུས་སུ་ཡང་སྤྱིར་ན་ཁྲིམས་སྒོ་རང་བཙན་དུ་གནས་པ་ཅིག་དང་། དགའ་ལྡན་ཕོ་བྲང་གི་སྐབས་སུ་བོད་ཀྱི་སྐུ་དྲག་ལ་སྟག་སྡེ་དཔོན་ཡབ་གཞིས་མགར་བ། སྤྱི་བཏང་ཨ་ནི་རིགས་མི་འདྲ་བ་དབྱེ་སྲོལ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། དེ་ཡང་སྡེ་དཔོན་གྱི་ཨ་ནི་སྔར་བཙན་པོའི་རྒྱལ་རྒྱུད་དང་བློན་ཆེན་དམག་དཔོན་བྱས་པའི་རིགས་ཀྱི་ཨ་ནི་གདུང་རྒྱུད་དེ་འདྲ་ཅིག་ཡིན་པ་རེད། མི་རྒྱུད་དེ་རུས་རྒྱུད་མཐོན་པོ་ཅིག་ལ་རྩིས་བྱས་ནས་དམིགས་བསལ་གྱི་ཐོབ་ཐང་ཡོད་པས། ལྷ་རྒྱ་རི་ཡང་བཙན་པོའི་གདུང་རྒྱུད་ཀྱི་དབང་གིས་ཨ་ནི་སྡེ་དཔོན་གྱི་ཁོངས་སུ་གཏོགས་པ་དང་། ༸གོང་ས་ལྔ་པ་ཆེན་པོའི་བདག་རྐྱེན་སྡེ་དགེ་ས་ཁུལ་དུ་ཕ་ཚ་བུ་རྒྱུད་ཀྱི་དབང་བསྒྱུར་ཆོག་པའི་གི་དབུ་ནི་གི་བཀའ་ཤོག་དེ་འདྲའི་སྩལ་བྱུང་བ་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེའི་རྗེས་ལ་ལྷ་རྒྱ་རི་དགའ་ལྡན་ཕོ་བྲང་ལ་འོས་འགན་གྱི་ཁྲལ་རིགས་ཆ་ཤས་སྒྲུབ་དགོས་པར་བརྟེན། ཁྲིམས་སྒོ་རང་འགན་རང་བཙན་གྱི་ཕྱེད་ཙམ་དུ་གྱུར་པ་དང་། དམངས་ཁྲོད་ཀྱི་ད་གསུང་ཚུལ་བྱས་པ་ཡིན་ན། ཨེ་ལྷ་རྒྱ་རིའི་སྲིད་དབང་ཆགས་ནས་ལོ་ངོ་1000ལྷག་གི་ལོ་རྒྱུས་ཡོད་པ་དེ་འདྲའི་ཅིག་གསུང་གི་ཡོད་རེད་དེ། ཕག་གྲུ་རྡོ་རྗེ་རྒྱལ་པོའི་དུས་ནས་1110ནས་1175བར་བྱས་པ་ཡིན་ན། ལོ་ངོ་800ལྷག་གི་ལོ་རྒྱུས་ཡོད་པ་དེ་བདེན་དཔང་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ཞུ་ཡས་ཅིག་དང་། དེ་ནི་ད་ལྷན་རྒྱས་ཚོ་སྐུ་མདུན་ལ་ཨེ་ལྷ་རྒྱ་རི་ཟེར་དེ་གི་ཞུ་དགོས་ཀྱི་ཐོག་ཐང་དེ་མིང་དེ། ཨེ་ཟེར་དེ་ཨེ་ལྷ་རྒྱ་རི་ཟེར་དེ་ཨེ་དེ་ས་མིང་གི་ཅིག་ས་ཡི་གི་མིང་བྱས། ཨེ་ཟེར་དེ་ས་ཆ་དེ་བོད་ལྗོངས་ལྷོ་ཁ་གི་གྲོང་ཁྱེར་ཆུ་གསུམ་རྫོང་ལ་དེ་འདྲ་ཞིག་ངོས་འཛིན་ཞུ་ཡ་ཅིག་དང་། དེ་ཡང་ས་ཁམས་རིག་པའི་ངོས་ནས་ཀྱི་ཞུས་པ་ཡིན་ན། བྱང་ཐིག་28ཤར་ཐིག་དགུ་ཡི་གི་ས་མཚམས་དེ་འདྲ་གནས་ཡོད་པ་དང་། ཤར་རྒྱ་ཚ་རྫོང་། སྣ་ཚ་རྫོང་དང་ས་མཚམས་འབྲེལ་ཞིང་། ལྷོ་ཕྱོགས་ལ་མཚོ་སྨད་རྫོང་ས་མཚམས་དང་འབྲེལ་བ་མ་ཟད། བྱང་ཕྱོགས་ལ་ཟངས་རི་རྫོང་དང་འབྲེལ་བ་ཡོད་པ་དང་། རྫོང་ཧྲིལ་བོ་དེ་གི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་1967ཙམ་དེ་འདྲ་ཟིན་པ་དང་། 1960གི་སྔོན་ལ་ལྷ་རྒྱ་རི་གི་རྫོང་ངམ་ཨེ་ལྷ་རྒྱ་རི་གི་རྫོང་ཟེར་ཨ་ནི་དེ་འདྲའི་ཅིག་འབོད་སྲོལ་ཡོད་པ་དང་། 1962ལོ་ལ་ད་ལྟ་ཆུ་གསུམ་རྫོང་ཟེར་ཡས་དེ་ཨ་ནི་མིང་དེ་གཏན་འཁེལ་བ་ཅིག་རེད། དེ་ནི་བོད་རྒྱ་ཚིག་མཛོད་ཀྱི་ནང་དུ་ཨེ་ཟེར་ཡས་དེ་གི་འགྲེལ་བ་དེ་ ཨེ་སི་དེ་ས་ཡི་མིང་དང་། དེ་ནི་བོད་ཆུ་གསུམ་རྫོང་གི་ཁུལ་ལ་ཨེ་ཡིག་གི་གཟུགས་འདྲ་བ་ཡོད་པས་དེ་ལྟར་ཐོགས་པ་རེད། གང་ཟེར་ན་ས་ཆ་དེ་ལ་ཨེ་སི་ཞུ་བའི་རྒྱུ་མཚན་དེ་ཡི་གེ་ཨེ་གི་ཨ་ནི་གང་ཟེར་གཟུགས་ཡོད་པ་ཅིག་ལ་འོ་དེ་འདྲ་ཅིག་ཐོགས་པ་རེད། ཆུ་གསུམ་རྫོང་གི་ཁུལ་ལ་ནི་ཨེ་ཡིག་གི་གཟུགས་འདྲ་བ་ཡོད་པས་དེ་ལྟར་ཐོགས་པ་དང་། མཐའ་བཞི་འདོད་དགུ་དཔལ་འབྱོར་མ་ལུས་ངང་གིས་གྲུབ་པ། སྐབས་སུ་ས་ལ་འཕོས་པ་ལྟ་བུའི་ཡུལ་ལྗོངས་ཨེ་ཡིག་འདྲ་བའི་གི་ལྟེ་བའི་རྒྱལ་པོའི་ཁང་བཟང་ཅོ་འདྲི་བའི་རྫོང་ཆེན་དུ་ཕྱེ་བས་ཨ་ནི་རྙིང་མ་བཀྲ་ཤིས་ཆོས་རྫོང་ཞེས་གྲགས་པ་སྔོན་བསགས་པའི་གི་བ་གམ་བཅས་དེ་འདྲ་ཅིག་ཆོས་རྫོང་མང་པོ་ཡོད་པ་དང་། ད་ལྟའི་ཆུ་གསུམ་རྫོང་དེ་ཉིད་ས་དབྱིབས་འདི་ཨ་ནི་བོད་ཀྱི་བོད་ཡིག་གི་དབུ་ཅན་ཡི་གེ་འདྲ་ནས་ག་ལ་ཨ་ནི་རྗེས་གྲུབ་ཀྱི་མིང་ཡིན་པ་གསལ། འོ་ད་ད་ལྟ་ཨེ་ཟེར་དགོས་ཡི་རྒྱུ་མཚན་དེ་དེ་འདྲ་རེད། ཨེ་ཟེར་ཡས་དེ་གི་ཨ་ནི་བྲུབ་ཁུང་གི་དོན་ཡིན་པ་དེ་འདྲ་ཅིག་ཟེར་དགོས་རེད། དེ་ནི་ལྷ་རྒྱ་རི་གི་ཕོ་བྲང་གནས་ཡུལ་དེ་ཆུ་གསུམ་རྫོང་ཟེར་དེ་ལ་གསེར་ཆུ་གོང་པོ་ཆུ་རྒྱ་ནང་ཕུ་ཆུ་གསུམ་འཛོམས་ས་ཀྱི་གནས་ཁྱད་པར་ཅིག་ལ་ཨ་ནི་གྲུ་གསུམ་ལྟ་བུའི་གནས་ཅིག་ཡིན་དུས་གང་ལ་ཨེ་ཟེར་གྱི་མིང་དེ་ཐོགས་དགོས་པ་དེ་དེ་འདྲའི་བྱུང་བ་རེད། དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་ག་རེ་ཡོད་ཟེར་ན། གཡེ་མོ་ཡུ་དྲུག་ཟེར་ཏེ་སྔར་གྱི་ཡི་གེ་རྙིང་པའི་ནང་ལ་ཡང་ད་འོག་ཡ་ཡ་ཡི་གཡེ། ཨ་འགྲེང་བུ་ཨེ། ཡང་ག་འོག་ཡ་གཡེ་ཟེར་དེ་འདྲའི་འབྲི་སྟངས་འདྲ་བ་གསུམ་ཡོད་རེད་དེ། དོན་མདོར་དུ་ཞུས་པ་ན་དེང་སང་ད་ལྟ་ཨེ་ཟེར་ཏེ་ཨ་འགྲེང་བུ་ཨེ་ཟེར་ཏེ་མོ་དེ་འདྲའི་ཅིག་འཁོད་པ་དེ་འདྲ་ཅིག་རེད། དེ་ནས་ལྷ་རྒྱ་རི་ཟེར་ཏེ་ལྷ་ཟེར་ཏེ་ཨ་ནི་ལྷ་ཟེར་ན་ག་རེ་ལབ་དགོས་རེད། རྒྱ་རི་ཟེར་ན་ག་རེ་ལབ་དགོས་རེད། ཨེ་ཟེར་ན་ག་རེ་ལབ་དགོས་རེད་ཟེར་དུས་ལ་ཨེ་ཟེར་ཏེ་ངས་ལྷན་རྒྱས་ཚོའི་མདུན་ལ་ཞུ་གྲུབ་པ་ཅིག་བྱས། ལྷ་ཟེར་ཏེ་མི་ཡི་རྒྱལ་པོའམ་རྗེའུ་གི་དོན་ལ་གོ་བ་ཡིན་དུས་ཨ་ནི་བོད་བཙན་པོའི་གདུང་རྒྱུད་ཡིན་པའི་དབང་གིས་རང་གི་རིགས་རུས་དེ་ལྷ་ལ་གཏུགས་ཏེ་ཆེ་བསྟོད་ཀྱིས་ཨ་ནི་རྒྱ་རི་གི་སྔོན་ལ་ལྷ་བཞག་དགོས་ཀྱི་རྒྱུ་མཚན་དེ་འདྲ་རེད། རྒྱ་རི་གི་སྔོན་དུ་ལྷ་ཟེར་བརྡ་རྟགས་དེ་བསྣན་བྱས་ནས་ཨ་ནི་ལྷ་རྒྱ་རི་ཟེར་ཏེ་མིང་དུ་གྲུབ་པ་རེད། དཔེར་ན་རྒྱལ་དབང་སྐུ་ཕྲེང་གསུམ་པ་དང་བཞི་པའི་གི་རྣམ་ཐར་ནང་ལ་ཡིན་པ་ཡིན་ན་ག་རེ་གསལ་བ་ཟེར་ན། ལྕགས་ཕག་ཟླ་བ་ལྔ་པའི་ནང་དུ་རྒྱ་དུ་ཆིབས་ཁ་བསྒྱུར། འོད་གསལ་ལྷ་ཡི་གདུང་རྒྱུད་ནང་སོ་ལྷ་རྒྱ་རི་པས་ཨེ་རིག་པའི་འབྱུང་གནས་ཀྱི་ས་ཡི་ཆར་རི་མགོ་སྤྱན་དྲངས། དེ་འདྲའི་བཀའ་ཤོག་ནང་ལ་འཁོད་ཡོད་རེད། འོད་གསལ་ལྷ་ཡི་གདུང་རྒྱུད་འཛིན་པ་ས་སྐྱོང་རྒྱ་རི་བ། བྱང་ཕྱོགས་མི་ཡི་རྗེ་བོ་ས་སྐྱོང་དགའ་ལྡན་པ། སྡེ་དཔོན་ཆེ་ཕྲ་བ་མང་པོ་དང་སེ་འབྲས་དགའ་གསུམ་གྱིས་ཐོག་དྲངས་པའི་ཆོས་སྡེ་རྣམས་ཀྱི་གདན་འདྲེན་པ་དང་བཅས་སྔོན་པོར་བྱོན་ཟེར་བ་དེ་འདྲས་ཐུབ་པ་རེད། རྒྱ་རི་ཟེར་དེ་ནི་ག་རེ་རེད་ཟེར་ན། རྒྱ་རི་ཟེར་དེ་མིང་དེ་ལ་རི་དེ་ལ་ཨ་ནི་རྩྭ་སྐྱ་བོ་མང་པོ་རྩྭ་སྐྱ་བོ་མང་པོ་ཞིག་སྐྱེས་ཡོད་དུས་གང་ལ་དེའི་སྟེང་དུ་གཞིས་ཀ་བརྩིགས་པ་བརྩིགས་ན་ཨ་ནི་རྒྱ་རི་ཟེར་དེ་མིང་ཐོགས་བྱས་ནས་ཨ་ནི་ཆོས་འབྱུང་ལོ་རྒྱུས་དེབ་ཐེར་མང་པོ་ནང་དུ་གཅིག་མཚུངས་ལ་ཨ་ནི་དེ་འདྲས་བྱུང་བ་རེད། འོན་ཀྱང་ལྷ་རྒྱ་རི་ལ་མཚོན་པ་ཡིན་ན། འདོད་ཚུལ་མི་འདྲ་བ་མང་པོ་ཞིག་ཡོད་རེད། ལྷ་རྒྱ་རི་ཁྱིམ་རྒྱུད་ལ་དཔྱད་པ་ཞེས་པའི་དཔྱད་རྩོམ་དེའི་ནང་ག་རེ་ཡོད་ཟེར་ན། ལྷ་བྱ་རི་བ། རྒྱ་རི་ལྷ་བ། རྒྱ་རི་ལྷ་བཙུན། རྒྱ་ར་ལྷ་བ། ལྷ་རི། ལྷ་བ། རྒྱ་རི་ས་སྐྱོང་། རྒྱ་བ་ལྷ་བ། རྒྱ་རི་ཁྲི་ཆེན་སོགས་འབོད་ཚུལ་མང་པོ་ཞིག་ཡོད་རེད་དེ། ད་གཏན་འཁེལ་བ་དེ་ད་ལྟ་ཞུ་ཡ་དེ་ལྷ་རྒྱ་རི་ཟེར་དེ་ཨ་ནི་ཁོ་ན་དེ་གྲགས་ཆེ་བ་དེ་འདྲ་ཅིག་བྱུང་བ་རེད། འོ་དེ་འདྲ་ཅིག་ཞུ་ཡ་ཅིག་བྱས། དེ་ནི་ད་ཁྲི་ཐོག་རིམ་བྱོན་གྱི་མཚན་བྱང་སྐོར་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། ལྷ་དགྲ་ལས་རྣམ་རྒྱལ། ལྷ་འཇིག་རྟེན་དབང་ཕྱུག་ལྷ་བྱམས་པ་རབ་བརྟན། ལྷ་བསོད་ནམས་རབ་བརྟན། ལྷ་དགའ་ལྡན་དཔལ་འབར། བློ་བཟང་མཐུ་སྟོབས་ཆོས་རྒྱལ། ལྷ་ངག་གི་དབང་ཕྱུག་དགའ་ལྡན་རབ་བརྟན། ལྷ་སྟོབས་འབྱོར་དབང་ཕྱུག་ལྷ་འཇིགས་མེད་དབང་ཕྱུག་སྐལ་བཟང་སྙན་གྲགས། རྣམ་རྒྱལ་རྒྱ་མཚོ། ཨ་ནི་ད་འདི་གི་ཁྲི་ཆེན་གྱི་མཚན་ལ་ཡང་རྣམ་རྒྱལ་དབང་ཕྱུག་ཞུ་ཡ་གི་ད་འདི་ད་ཁྲི་ཆེན་18་འདྲ་བོ་ཅིག་ཆགས་འགྲོ་གི་རེད་དེ། ཡིན་པ་ཡིན་ན་ཡང་མཁས་དབང་མང་པོ་ཅིག་ཡང་གསུང་ཡ་ལ་རྒྱ་ཐོག་དེ་ལ་ཡང་ཐོས་པ་བྱུང་ཡོད་རེད། དེ་འདྲའི་གསུང་སྲོལ་ཅིག་འདུག་ཞུ་ཡ་ཡིན། དེ་ནས་ད་ཨེ་ཟེར་དེ་བྱས། ལྷ་ཟེར་དེ་བྱས། རྒྱ་རི་ཟེར་དེ་བྱས། ཨ་ནི་ད་ལྟ་རྒྱ་ཐོག་དེ་བྱས། འདི་ལྷན་རྒྱས་ཚོ་ལ་གྲུབ་པ་ཅིག་བྱས། དེ་ནས་ད་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ད་སྔས་མ་བོད་རང་དབང་རང་བཙན་ཡོད་པའི་སྐབས་ལ་ཨ་ནི་ཁོང་གིས་ཆོས་ཕྱོགས་ཀྱི་མཛད་པའི་ཐོག་ལ་ག་རེ་གནང་བ་རེད་ཟེར་ན། སྡེ་པ་ལྷ་རྒྱ་རི་ཁྲི་ཆེན་རིམ་བྱོན་གྱི་ཆོས་ལུགས་ཀྱི་མཛད་པ་སྐྱོང་སྟངས་ཀྱི་ཐད་ལ་དད་ཅན་འཕྲིན་ལས་རོལ་པའི་ཆབ་ཤོག་ཕྱོགས་དེབ་ཚངས་དབྱངས་བཞད་སྒྲ་ཟེར་བའི་དེའི་ནང་ལ་ག་རེ་ཡོད་ཟེར་ན། འཆི་མེད་ཡང་སྲིད་རྣམ་ཀུན་ཏུ། བདེ་སྐྱིད་གཡང་དུ་འགུགས་པའི་ཆོ་ག་མཁན། རྣམ་སྨིན་དཀར་པོ་དགེ་ཐོབ་གཡུང་དྲུང་བོན། མགྲོན་དུ་འགུགས་པའི་གློ་བོ་སྣང་ངོ་ཙམ། ཁྱད་པར་ཨོ་རྒྱན་པདྨ་འབྱུང་གནས་ཞབས། རང་རིག་དོན་གྱི་ངོ་བོ་ཆེད་དུ་འབད། ཟེར་དུས་གང་ལ་ལྷ་རྒྱ་རི། ད་ལྟ་གོང་དུ་རྒྱལ་བ་ལྔ་པ་ཆེན་པོའི་གི་རང་རྣམ་ཀླུ་ལི་གོས་བཟང་ཟེར་ནང་ལ་འོ་དེ་ཡིག་ཆ་དེའི་ནང་ལ་དེ་འདྲ་ཅིག་ཡོད་པ་ཅིག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ལྷ་རྒྱ་རི་གཡུང་དྲུང་གི་བོན་གྱིས་ཚུད་པའི་ཨ་ནི་བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་བཞིའི་དགོན་སྡེ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་བླ་མ་ཆེ་འབྲིང་ཆུང་གསུམ་ཚང་མ་ལ་ཆོས་ཕྱོགས་ཀྱི་ཐོག་ནས་གྲུབ་རྟགས་ཀྱི་འཐེན་འཁྱེར་མེད་པ་ཕྱོགས་ལྷུང་མ་སླེབས་པ་ཚང་མ་ལ་སྲི་ཞུ་བསྙེན་བཀུར་དང་དད་གུས་ཚད་མེད་ ཀྱི་སྒོ་ནས་ཆོས་རྒྱུན་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་ཐོག་ནས་དགོན་པ་ཞིག་གསོ་གནང་ཡས། ལྷ་སྐུ་རྟེན་གསུམ་བཞེངས་སྐྲུན་གྱི་སྦྱིན་བདག་མང་པོ་གནང་བའི་དེ་འདྲའི་ལོ་རྒྱུས་ཡོད་པ་དང་། གོང་དུ་ཞུས་པ་ནང་བཞིན་གྱི་ཆོས་བརྒྱུད་དབྱེར་མེད་ཀྱི་གཞན་ཡང་རྒྱུན་དུ་ཁྲི་ཆེན་དང་ཁྲི་ལྕམ་ཚོ་ཨ་ནི་གསང་སྔགས་རྙིང་མ་ཉམས་སུ་བླངས་ཏེ་ཐུགས་དམ་ཉམས་བཞེས་གཙོ་བོར་མཛད་ན་ཡང་། གྲུབ་མཐའ་གཞན་གྱི་སྐྱེས་བུ་ཚང་མ་ཨ་ནི་ངེས་གཏན་གྱི་གདན་འབུལ་དང་སྦྱིན་བདག་གི་ཁུར་ལེན་པ། དཔེར་ན། དཔལ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་གིས་ཡོན་བདག་མཛད་ནས་དགོན་པའི་གནས་ས་ཕུལ་བ་དང་འབྲེལ། གདན་ས་མཐིལ་ཟེར་ཡས་དེ་བཞེངས་པའི་གི་ཨ་ནི་རྒྱུ་སྦྱོར་གྱི་ས་ཆ་ཕུལ་ཡས་དང་རྒྱུ་སྦྱོར་གནང་ཡས་དེ་དེ་འདྲ་ཞིག་ཡོད་པ་དང་། ད་ག་ནང་བཞིན་གྱི་སྐྱབས་མགོན་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་རྒྱ་མེ་ཏོག་ཐང་གི་དགོན་པ་ཕྱག་འདེབས་པའི་སྐབས་ལ་རྒྱུ་སྦྱོར་གྱི་སྦྱིན་བདག་མཛད་པ་དང་འབྲེལ། སྐུ་ཕྲེང་རིམ་བྱོན་དང་ཨ་ནི་མཆོད་ཡོན་གྱི་འབྲེལ་བ་ཡང་བཙུགས་གནང་བ་དེ་འདྲ་ཅིག་རེད་ཟེར་ལོ་རྒྱུས་ནང་ལ། དཔེར་ན། ལྷ་དགྲ་ལས་རྣམ་རྒྱལ་གྱིས་ལྷ་རྒྱ་རི་ཁྲི་ཐོག་བཞི་པ་དེ་ཡིན་དུས་ཁྲི་ཆེན་དེའི་སྐབས་ལ་ནི་རྒྱལ་དབང་དགེ་འདུན་རྒྱ་མཚོ་དང་མཆོད་ཡོན་གྱི་འབྲེལ་བ་བཙུགས་གནང་བ་དང་། རྒྱལ་བ་དགེ་འདུན་རྒྱ་མཚོ་གི་རང་རྣམ་ནང་ལ་རི་བོ་དགེ་ལྡན་དང་རྩེ་ཐང་ཆོས་ཞེས་པའི་ཐོག་མ་དེ་ལོ་21གི་སྐབས་ཡིན། དེ་ནས་རྟ་ལོ་སྐྱིད་ཤོད་ཀྱི་གདན་ས་ཆེན་པོ་བྱུང་བའི་རྗེས་སུ་ལོ་ལོའི་སྤྱི་བོ་ལ་ཁ་ཕྱོགས་སུ་ཕེབས། འོལ་ཁ་སྟོད་སྨད་ཀྱི་སྐྱེ་བོ་ཚོགས་ཐམས་ཅད་འདུས་ཏེ་ཁྲོམ་ཆོས་རྒྱ་བཤད། དེ་ནས་རྒྱ་རི་རྫོང་དུ་ནང་སོ་དགྲ་ལས་རྣམ་རྒྱལ་རྒྱ་བར་གཤེགས་པའི་མཁས་གྲུབ་ནོར་བཟང་རྒྱ་མཚོ་ལ་ངོས་ཆེན་ཞུས་ཏེ་དེ་ཡི་དགོངས་རྫོགས་ཀྱི་གྲལ་ལ་དབུ་ལ་ཕྱིན། ཨེ་ཕྱོགས་ཀྱི་སྐྱ་སེར་མང་པོ་ལ་ཆོས་ཀྱང་བཤད་དོ་སོགས་དེ་འདྲའི་ཅིག་གི་རང་རྣམ་ནང་ལ་འཁོད་ཡོད་རེད། ལྕགས་ཕོ་སྤྲེའུ་ལོ་ལ་རང་གི་ལོ་22སྟེང་དུ་ལྷ་རྒྱ་རི་བའི་གདན་དྲངས། ཁྲི་གསོལ་ཨེ་ཕྱོགས་སུ་ཕྱིན་པའི་གི་ཐོག་ཏུ་ནང་སོ་དང་། སྐྱ་བ་རིན་ཆེན་དཔག་བསམ་པའི་གདན་འདྲེན་བྱས་ནས་ཁྱབ་པར་མཛད་པའི་ཉེ་སྡེ་སྡེ་དྲུག་འདུས་པའི་ལུང་གྲྭ་ཆེན་མོའི་དབུ་ལ་ཕྱིན་སོགས་ངོ་དེ་འདྲ་འཁོད་པ་དང་། དེ་ནས་ཨེ་ནས་ཆོས་ཀྱི་རྒྱལ་མཚན་རྩེར་སླེབས་ཐོག་གསུང་རབ་རྒྱ་མཚོས་ཀྱང་དེར་ཕྱག་ཕྱིར་ཐོག་མར་སླེབས་པ་བཞེས། དེ་ནས་ཕག་ལོའི་སྟེང་ལ་ཡིན་ན་ཨེ་ཕྱོགས་སུ་ལྷ་རྒྱ་རི་བའི་གདན་དྲངས་ནས་དེ་ཡང་ནང་སོའི། ད་ལྟ་འདིའི་གོང་དུ་ངས་ཞུ་ཡས་དེ་ལྷ་རྒྱ་རི་ཁྲི་ཆེན་11པ་རྒྱལ་ཆེན་འཕྲིན་ལས་རོལ་པའི་རྡོ་རྗེ་ལྷ་རྒྱ་རི་ཆབ་ཤོག་ཕྱོགས་ལས་ཚངས་སྲས་རྒྱུད་མང་ཟེར་གྱི་ནང་ལ་འོ་དེ་འདྲའི་གསལ་དགོས་རེད་ཞུ་ཡས་དང་། ད་ག་ནང་བཞིན་གྱི་ཨེ་ཡི་ས་དབྱངས་སུ་ཞི་བྱེད་གུས་པ་ཕྱི་ཡི་ཆོས་འཁོར་ཕྱོགས་གཅིག་ནས་ཡར་ཀླུང་ཕྱོགས་སུ་ཕེབས། ཨ་ནི་རྒྱལ་དབང་སྐུ་ཕྲེང་གཉིས་པ་མཆོག་དགུང་ལོ་21་1497ལོ་ལ་ཨ་ནི་ལྷ་དགྲ་ལས་རྣམ་རྒྱལ་སྐུ་གཤེགས་པའི་འདས་མཆོད་ལ་བསྔོ་སྨོན་དང་དགོངས་རྫོགས་ཀྱི་མྱ་ངན་དུ་ཕེབས་པ་མ་ཟད། དགུང་གྲངས་25དང་27 28ཙམ་ལ་བསྟུད་མར་ལྷ་རྒྱ་རི་གདན་དྲངས་ནས་ཆོས་ཕྱོགས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པས་སྐྱེ་བོ་སྟོང་ཕྲག་མང་པོའི་སྨིན་གྲོལ་གྱི་ལམ་དུ་འགོད་པར་མཛད། དེའི་གི་དབྱར་རྒྱ་རི་རྫོང་ནས་ལྷ་འཇིག་རྟེན་དབང་ཕྱུག་ཆེ་འདོན་གྱི་མེ་ཏོག་འཐོར་དུ་ལོགས་སུ་ཕེབས། རྒྱལ་དབང་སྐུ་ཕྲེང་གཉིས་པ་མཆོག་དགུང་གྲངས་36ཏུ་ལྷ་འཇིག་རྟེན་དབང་ཕྱུག་གི་ཁྲི་འདོན་མཛད་སྒོ་ལ་ལྷ་རྒྱ་རི་གདན་འདྲེན་ཞུས་པ་བཞིན་ཨེ་ཡུལ་དུ་ཞབས་ཀྱིས་བཅགས་གནང་བ་དང་། འོ་དེ་འདྲའི་ཅིག་ད་མང་པོ་ཅིག་ཞུས་པ་ན་རིང་པོ་འདྲ་བོ་ཆགས་འགྲོ་རེད། ད་མདོར་བསྡུས་མདོར་བསྡུས་ཙམ་ཅིག་འོ་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་སྲིད་ཕྱོགས་ནས་མདོར་བསྡུས་ཅིག་ཞུས་པ་ཡིན་ན། ལྷ་རྒྱ་རི་ཁྲི་ཐོག་བཞི་པ་དང་ལྔ་པའི་དུས་སྐབས་སུ་རིན་སྤུངས་མཚོ་རྒྱལ་རྡོ་རྗེ་གིས་དང་། ལྷ་ས་སྨོན་ལམ་ཆེན་མོ་སེ་འབྲས་དགེ་གསུམ་གྱི་དགེ་འདུན་དང་ཕེབས་ཆོག་མིན་དང་དེ་འདྲའི་སྐོར་ལ་ཡང་ནང་ཁུལ་དེ་འདྲའི་བྱུང་བའི་སྐབས་ལ་ཡིན་ན་ཡང་། སེ་འབྲས་དགེ་གསུམ་འབྲི་གུང་ཀུན་དགའ་རིན་ཆེན་གྱི་དབོན་པོ་དང་ཞོགས་པའི་འབྲི་གུང་དུ་ཡོད་པའི་གི་ཆོས་གཞིས་རབ་དང་རིམ་པ་བྱུང་བ་དེ་དང་ཆབས་ཅིག་བོད་ལུགས་ཀྱི་གནས་བབ་ཀྱི་ཧ་ཅང་ཉག་ཕྲ་བ་དང་ཛ་དྲག་པའི་སྐབས་ཀྱི་དུས་སྐབས་ལ་ལྷ་རྒྱ་རི་སྔར་མུས་བཞིན་དགེ་ལུགས་པའི་སྲིད་བྱུས་ཧུར་སྐྱེད་ཞུས་པ། དཔེར་ན། 1500 མེད་གཅིག་གི་ལོ་ནས་སྤྱི་ལོ་1504འི་ལོ་བར་ལ་རྒྱལ་བ་སྐུ་ཕྲེང་གཉིས་པ་ཐེངས་གསུམ་ཙམ་ཨེ་ཕྱོགས་སུ་བྱོན་དགོས་དོན་ཡང་ཆོས་ཕྱོགས་ཀྱི་མཛད་པ་ལྷུར་ལེན་ཙམ་མ་ཡིན་པར་དགེ་ལུགས་ཀྱི་ཆེས་དཀའ་ཚེགས་ཅན་གྱི་གནས་བབ་དེ་འདྲའི་གི་འོག་ལ་དགེ་འདུན་རྒྱ་མཚོ་ཨེ་ཕྱོགས་སུ་གབ་ཡུལ་དུ་མི་ཕེབས་ཀ་མེད་བྱུང་བ་དེ་འདྲའི་ཅིག་ལོ་རྒྱུས་འདུག་ཨ་ནི་1963ལོ་ལ་བོད་ཆུ་ཕག་ལོ་ལ་གུང་རུ་ཧུང་ཏི་ཅི་དང་སྡེ་པ་སྐྱིད་ཤོད་པས་གཙོས་པའི་གི་ཧོར་སོག་གི་དམག་ 800ཙམ་ཞིག་འབྱོར་འདུག་ཀྱང་ག་ཅི་བདེ་ཆད་མེད་པ་མ་བྱུང་བའི་ཕྱིར་ལོག་དེ་ལ་ཡ་ད་རྒྱལ་དབང་སྐུ་ཕྲེང་ལྔ་པ་མཆོག་དགུང་ལོ་7གྱི་ཐོག་ལ་ཨེ་རི་གོ་ཆོད་ཚང་དུ་གསང་སྟབས་ཀྱིས་བྲོས་བྱོལ་ཕེབས་པ་ལས་ལྷ་རྒྱ་རི་ཁྲི་ཐོག་བཞི་པ་དང་ལྔ་པའི་སྐབས་སུ་རིན་སྤུངས་པ་དང་གཙང་པ་སྡེ་སྲིད་ཀྱི་སྟོབས་ཤུགས་ལ་ཞེད་སྣང་མེད་པར་དགེ་ལུགས་ཀྱི་མཐོ་རིམ་མི་སྣ་དག་ལ་ཉེན་གཡོལ་གྱི་གནས་ཚུལ་མཁོ་སྤྲོད་བྱས། དེ་འདྲ་ཞིག་ཉེན་གཡོལ་ལ་ཕེབས་དགོས་བྱུང་བ་དེ་ལ་ཨ་ནི་ལྷ་རྒྱ་རི་གི་རྫོང་དང་དེ་འདྲ་ལ་ཕེབས་དགོས་བྱུང་དུས་གང་ལ་ཨ་ནི་དཔེ་མི་སྲིད་ཀྱི་གང་སོགས་ལ་ཞབས་ཞུ་ཡང་དག་པར་གྲུབ་པ་རེད། ཨ་ནི་རྒྱ་རི་བ་ལྷོ་བརྒྱུད་ནས་འཐེན་པར་གྲོང་སྨད་བཀྲ་ཤིས་དངོས་གྲུབ་དྲངས་ནས་ཕྱིན་པས་རེ་ཞིག་ཡུལ་དུ་ལོག་གནང་ཞེས་ལྷ་རྒྱ་རི་གི་ཞལ་ངོ་བསོད་ནམས་རབ་བརྟན་གྱིས། ད་འདི་ཚང་མ་ལོ་རྒྱུས་ཀྱི་ཐོག་ད་མང་པོ་ཅིག་ཞུ་མི་དགོས་བྱས། ད་ག་ནང་བཞིན་གྱི་ད་ཅིག་གི་རྒྱ་ཕྱོགས་ཕྱོགས་དེ་ཕེབས་པའི་སྐབས་ལ་ཡང་ཚེ་དབང་ཚེ་སྒྲུབ་གནང་ཡས། ལྷག་པར་དུ་སྡེ་པ་རྒྱ་རི་པའི་ཨ་ནི་སྒེར་ཇ་དང་ཚེ་དབང་སྒེར་ཇ། ཨ་ནི་རྒྱལ་དབང་མཆོག་གིས་ལྷ་རྒྱ་རི་ཁྲི་ཆེན་ལ་གཟིགས་རྒྱང་ཆེན་པོ་དེ་འདྲའི་མཛད་མྱོང་བ་སོགས་ཀྱི་ཐོག་ནས་ཨ་ནི་རྒྱ་རི་ཁྲི་ཆེན་གྱིས་ཨ་ནི་སྡེ་པ་བསོད་ནམས་རབ་བརྟན་ལ་ཡང་ན་གཞོགས་འདེགས་ནུས་པ་ཇི་ཡོད་ཞུས་ཏེ། གཙང་ཁུལ་གྱི་དམག་འཁྲུག་སྐབས་བྱས་རྗེས་ཆེན་པོ་བཞག་ཡོད་པ་དེ་འདྲ་ཞིག་རེད། དེ་ནི་དཔེར་ན་ཁྲི་ཐོག་11པ་བདེ་ཆེན་རོལ་པའི་རྡོ་རྗེ་གི་དུས་སུ་གུར་གྱི་དམག་གིས་སྐྱིད་རོང་བརྒྱུད་ལ་བཙན་འཛུལ་དམག་འཁྲུག་ལངས་ནས་ཨ་ནི་ བཀྲ་ཤིས་ལྷུན་པོ་དགོན་པ་སོགས་ལ་གཏོར་བཤིག་ཚབས་ཆེན་བྱུང་བ་དང་། གོར་དམར་གྱི་བཙན་འཛུལ་མཐའ་བའི་རྡུལ་དུ་རློག་པའི་ཆེད་དུ་སྐབས་དེ་དུས་ལྷ་རྒྱ་རི་བའི་གི་རྟ་དམག་700་གོ་ལག་རང་འགྲིག་བཅས་ཨ་ནི་དང་བླངས་ཀྱི་དཔུང་སྣོན་དུ་མངགས་བྱས་ནས། ཨ་ནི་བོད་གཞུང་ཐོག་མཐའ་བར་གསུམ་དུ་ཨ་ནི་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཨ་ནི་ཞབས་ཏོག་དེ་འདྲ་ཞིག་བསྒྲུབས་པ་རེད། འོ་དེ་འདྲའི་འདྲ་ཅིག་ཞུ་ཡས་ཡིན། ད་མདོར་བསྡུས་ཙམ་གྱིས་ད་རྩ་བའི་གི་རྒྱ་ཆེ་བོ་གཏིང་ཟབ་པ་དཔངས་མཐོན་པོ་མང་པོ་ཡོད། ད་ངས་ང་འདྲ་བོ་ཅིག་ནི་ཞུ་ནི་ཞུ་ཚོད་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ད་རིང་འདི་ཕེབས་པ་དང་ཨ་ནི་རྟེན་འབྲེལ་གྱི་ཆེད་དུ་དེ་འདྲ་ཅིག་མདོར་བསྡུས་ཅིག་ཞུས་པ་ཡིན། མདོར་ན་ལྷ་རྒྱ་རི་གི་དགེ་ལུགས་ཀྱི་ཡོན་བདག་དང་རྒྱབ་སྐྱོར་ཞུ་མཁན་གཙོ་བོ་ཞིག་ཡིན་པས། དགའ་ལྡན་ཕོ་བྲང་སྲིད་གཞུང་གིས་ཀྱང་ལྷ་རྒྱ་རི་གི་མཐོང་སྲོལ་བདག་རྐྱེན་ཆེས་ཆེར་བསྩལ་བ་དང་། ལྷ་རྒྱ་རིའི་ཁྲིམས་སྒོ་རང་བཙན་གྱི་གནས་སྟངས་དེ་བས་རྒྱབ་སྐྱོར་དང་སྲུང་བརྩི་ཞུས་ཡོད་པ་དང་། ལྷ་རྒྱ་རི་ཁྱིམ་རྒྱུད་ཀྱི་མི་སྣ་དེ་དག་གི་ཆབ་སྲིད་མིག་རྒྱང་རིང་ཞིང་དུས་ཀྱི་འཕོ་འགྱུར་འགྲོ་ཕྱོགས་ལ་ལྟ་མཁས་པོ་ཞིག་ཡིན་པ་ངང་གིས་ཤེས་ཐུབ་པ་འོ་དེ་འདྲ་ཅིག་རེད་ཞུ་ཡ་གཅིག་བྱས། དེ་ནས་ད་ལོ་རྒྱུས་རྣམ་ཐར་ཆོས་འབྱུང་རྒྱལ་རབས་ཟེར་ད་ང་ཚོ་མང་པོ་ཅིག་ལོ་རྒྱུས་ནང་ལ་ཡོད་རེད་པ། དེ་བྱེད་དུས་སྒང་ལ་ཨ་ནི་ཁ་ཤས་ཁ་ཤས་ལོ་རྒྱུས་ཡིན་མ་ལ་དེབ་ཀློག་ཡས་དང་ད་ག་ནང་བཞིན་གྱི་ཁ་ཤས་རྒྱ་རྒྱུད་དེ་ཚོ་ཡིན་ན་ད་ང་ཚོའི་གི་ཐང་ག་དང་དཔེ་རིས་འདྲ་པོ་ཅིག་མ་གཏོགས་མཇལ་ཡས་དང་དེ་འདྲ་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་སྐལ་བ་བཟང་ང་ཅིག་ལ་ཡང་ད་ང་ཚོའི་སོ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 ་གི་ལྟ་སྣང་མཐོང་ཕྱོགས་འདྲ་པོ་ད་ཡིན་ན་ཡང་ཁ་ཤས་མཐོང་ཚུལ་ག་འདྲ་ཡོད་མེད་ངས་ཞུ་ཐུབ་ཡས་སུ་མེད། ད་སོ་སོ་འདྲ་པོ་ཡིན་པ་ཡིན་ན་ད་ལྟའི་གི་ཁྲི་ཆེན་18པ་རྣམ་རྒྱལ་དབང་ཕྱུག་མཆོག་དང་ཨ་ནི་ཁོང་གི་སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བཅས་ང་ཚོ་དངོས་སུ་དེ་འདྲའི་ཞལ་མཇལ་མཇལ་ཡས་ཡོད་པ་དེ་ང་ཚོ་མི་ཐོག་དེ་ལ་ཡ་ཨ་ནི་བཙན་པོའི་གདུང་རྒྱུད་ཅིག་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། དེ་འདྲའི་འདྲ་པོ་ཅིག་སོ་སོ་ཡིན་ན་དེ་འདྲའི་ཅིག་ཡོད་ལ། ཕལ་ཆེར་ཆོལ་ཁ་གསུམ་གྱི་ནང་ལ་ཡ་ལྟ་སྣང་མཐོང་ཕྱོགས་དེ་འདྲའི་ཅིག་ཡིན་གྱི་རེད་བསམ། དེ་འདྲའི་ཅིག་ཞུ་ཡ་དང་། ཨ་ནི་དེ་ནི་ད་བཙན་བྱོལ་ལ་ང་ཚོས་གང་ཟེར་དགོས་རེད། རྒྱ་ནག་དམར་པོ་གཞུང་གི་བཙན་གནོན་དང་རང་ས་རང་ཡུལ་རྒྱལ་ས་འཕྲོག་བྱས་ནས་བཙན་བྱོལ་ལ་ཕེབས་དགོས་དེ་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱིས་ང་ཚོས་བོད་མི་ད་ཁྲི་ཕྲག་མང་པོ་ཅིག་འདུག་སེ་ང་ཚོས་དེ་འདྲ་ཞིག་ཆིབས་བསྒྱུར་དགོས་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་ཁྲི་ཆེན་རྣམ་རྒྱལ་དབང་ཕྱུག་མཆོག་གིས་ཨ་ནི་ཁྲི་འདོན་མཛད་སྒོའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གྱི་ད་ན་བཟའ་དེ་ཚོ་ད་ང་རས་འདི་ཡང་དེབ་ནང་ལ་ཡོད་པ་ཞུ་གི་མེད། ད་ང་རས་ཀྱི་རྣ་བ་ལ་གོ་ཕྱོགས་བྱས་པ་ཡིན་ན་ནོར་བུ་གླིང་ག་ནས་ཡ་ཨ་ནི་ན་བཟའ་དེ་ཚོ་མངགས་གནང་བ་དང་། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་ཁྲི་ཆེན་གྱི་མཛད་སྒོ་ལ་ཡང་ན་ཧ་ཅང་གི་གང་ཟེར་དགོས་རེད། ད་དེ་འདྲས་ཅིག་བྱུང་བ་རེད། འོ་དེ་འདྲས་ཅིག་ཞུ་ཡས་དང་། དེ་ནི་ད་ཞུ་སྒྲོས་ཅིག་ཞུ་བ་ཡིན་ན་ཁྲི་ཆེན་རྣམ་རྒྱལ་དབང་ཕྱུག་ལགས་མཆོག་གིས་ད་ཁྲི་ལྕམ་ཞུ་བས་ན་མ་འགྲིག་གལ་མི་འདུག་དེ་ང་ཚོ་བོད་པའི་གི་ལོ་རྒྱུས་རེད། རྩ་བའི་ཆ་ནས་རིགས་རུས་པ་ཆོལ་ཁ་ཆོས་རིག་དེའི་བསྟོད་པ་དང་ཞུ་གི་མེད་དེ། ཡིན་པ་ཡིན་ན་ཡང་ཞང་ཞུང་རྒྱ་གར་གུ་གེ་སྟོད་མངའ་རིས་སྐོར་གསུམ་ཟེར་ཡས་དེ་ཡང་ལོ་རྒྱུས་དང་ལྡན་པ་ཅིག་ཡིན་པ་ཡིན་དུས་སྒང་ལ་སོ་སོ་རང་ཉིད་ཀྱི་ཨ་ནི་ཁྲི་ཆེན་རྣམ་རྒྱལ་དབང་ཕྱུག་མཆོག་གིས་ཨ་ནི་ཁྲི་ལྕམ་ད་ལྷན་རྒྱས་རེད། ད་ངས་ཕ་སྐད་འདྲ་བོ་ཅིག་ཞུས་པ་ཡིན་ན་ཨ་ནི་སྐུ་ཟླ་ཕག་གྲོ་ལགས་མངའ་རིས་རེད་ཞུ་ཡ་ཡིན། ཨ་ནི་ཁྱེད་ཚོ་ཕྱག་འཚལ་རོགས་གནང་། དེ་དང་ཆབས་ཅིག་ཨ་ནི་ད་རྣམ་རྒྱལ་སྒྲོལ་དཀར་ལགས་ལྟ་བུ་འདྲ་བོ་ཅིག་ཡིན་པ་ད་ངས་ད་གིན་གོང་དུ་ཞུས་པ་རེད། ད་ང་ཚོས་ཀྱི་གནད་འགག་གཅིག་གི་ཐོག་བཅས་ནས་ང་ཚོས་བཙན་བྱོལ་ལ་ཕེབས་དགོས་བྱུང་བ་ཡིན་ན་ཡང་། ཨ་ནི་སྤྱིར་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་ཕྲུག་ཁྱོན་ཡོངས་ལ་ཡང་ཨ་ནི་ད་ཅིག་ང་ཚོ་སློབ་སྦྱོང་གི་གོ་སྐབས་དེ་གང་ཅིའི་ཐོག་ནས་ཀྱི་ང་ཚོའི་གི་མ་འོངས་བོད་ཀྱི་སོན་རྩ་ཟེར་ཐུགས་ཁུར་ཧ་ཅང་ཆེན་པོ་ཞིག་གནང་ནས་ཀྱི་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འཚར་ལོངས་བྱས་པའི་གཞོན་སྐྱེས་མང་པོ་ཅིག་བྱུང་ཡོད་དེ། ལྷག་པར་དུ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཅིག་མཆོག་ཡིན་པ་ཡིན་ན་ཨ་ནི་ད་ལྟ་བར་དུ་རྒྱལ་ཁབ་དང་མི་རིགས་ཨ་ནི་སོ་སོ་རང་ཉིད་ཀྱི་ཡང་ཅིག་གང་ཟེར་དགོས་རེད། ད་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་རྒྱུད་ཅིག་ཡིན་པའི་ཆ་ནས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་མི་རིགས་ཀྱི་ཆེད་དུ་ད་ལྟ་ཡིན་པ་ཡིན་ན་ཡང་ཨ་ནི་ད་དེང་དུས་ཀྱི་སློབ་སྦྱོང་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་སོ་སོའི་རིག་གཞུང་ཆོས་དང་རིག་གཞུང་ཡོད་པ་དང་མཉམ་དུ་ཨ་ནི་རྒྱ་དམར་བོད་ལ་རྒྱ་དམར་གྱིས་བོད་བཙན་འཛུལ་བྱས་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ། ད་ག་ནང་བཞིན་གྱི་འཛམ་བུ་གླིང་སྡིངས་ཆ་ཁག་ལ་ཡང་ར་སྤྲོད་གནང་ཡས། དེ་འདྲས་ཅིག་གི་དགུང་ལོ་ཆུང་ཆུང་ཡིན་པ་ཤེས་འཇོན་གཉིས་ལྡན་གྱི་ཐོག་ནས་གནང་བསྡད་པ་དེ་ལ་དགའ་བསུ་ཡི་རང་ཞུ་ཡས་ཅིག་དང་། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟའི་གི་ང་ཚོའི་བོད་མི་མང་སྤྱི་འཐུས་ཀྱི་ནང་ལ་ཡང་ཕེབས་བྱས་ནས་ཨ་ནི་ཕྱག་ལས་གནང་བཞིན་པ་ཅིག་དང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་དགུང་ལོ་ཆུང་ཆུང་ཡིན་དུས་སྒང་ལ་གཞོན་སྐྱེས་མང་པོ་ཅིག་གི་མིག་ལྟ་ལྟ་ཡོད་པ་ཅིག་དང་། མ་འོངས་པ་ལ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཨ་ནི་གང་ཟེར་དགོས་རེད། ཡང་ནས་བསྐྱར་དུ་ད་ལྟ་ནང་བཞིན་སྔར་ལས་ལྷག་པ་ཅིག་གནང་གི་རེད་ལ་གནང་རོགས་འབོད་སྐུལ་ཞུ་བ་དང་སྦྲགས། ལྷན་རྒྱས་ཚང་མ་ལ་ཡང་ད་ངེད་ཀྱི་ལོ་རྒྱུས་ཟེར་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་དུས་སྒང་ལ་ཡང་དེ་ལ་ཡང་ཅིག་མཐོ་དམན་འདྲ་བོ་དང་ནོར་བ་དང་དེ་འདྲས་ཡོད་སྲིད་ཀྱི་རེད། དེ་ཚོ་གལ་ཆེན་པོ་ཞེ་པོ་རེད། དེ་འདྲས་ཡིན་དུས་སྒང་ལ་དེ་ལ་བཟོད་གསོལ་ཞུ་ཡས་དང་། དེ་དང་མཉམ་དུ་ད་རིང་ཐོག་མར་མཇལ་བ་དེ་ལ་ཡང་ཨ་ནི་ ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལ་དུ་མཇལ་དར་དུ་ཕུལ་བྱས་ནས་ཨ་ནི་ངས་ཞུ་མཚམས་དུ་འདི་རིགས་བཞག་ཡས་ཡིན། བཀའ་དྲིན་ཆེ་གནང་། དབུས་མངའ་རིས་སྤྱི་མཐུན་ཚོགས་པའི་གི་རིག་གཞུང་འགན་འཛིན་རྒན་བྱམས་པ་ཡོན་ཏན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ནས་ད་ལྟ་དབུས་མངའ་རིས་སྤྱི་མཐུན་ཚོགས་པའི་རིག་གཞུང་འགན་འཛིན་རྒན་བྱམས་པ་ཡོན་ཏན་ལགས་ཀྱིས་ད་ལྟ་ལྷ་རྒྱ་རིའི་སྐོར་ད་རྒྱལ་རབས་ཆོས་འབྱུང་ཨ་ནི་འདི་དང་འབྲེལ་ཡོད་ཀྱི་ང་རང་ཚོ་གི་སྡེ་པ་གཞུང་རེད། འདི་ནང་བཞིན་གྱི་བོད་རྒྱལ་ཁབ་དང་མི་རིགས་དང་། དེ་ཚོ་གི་ཆེད་དུ་ཨ་ནི་ག་ཚོད་ཞིག་གི་སྐུ་ལས་བསྐྱོན་ཡོད་མེད་དེ་ཚོ་རོབ་ཙམ་རོབ་ཅིག་དེ་ངས་ཡོང་འདུག་ལ་ཧ་གོ་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི་ཚང་མས་དེ་ཚབ་ཞུས་བྱས་ཨ་ནི་ལྷ་རྒྱ་རི་གི་རྒྱལ་རྒྱུད་དང་མི་རིགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ནང་བཞིན་ད་ལྟ་རྒན་བྱམས་པ་ཡོན་ཏན་ལགས་ཁོ་རང་འདྲ་བོ་བྱས་ན་ད་ང་རང་ཚོ་ཨིན་ཇི་ཐོག་ལ་ཞུ་བ་ན་རི་སོར་སི་པར་སོན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས། གཙོ་བོ་མངའ་རིས་ཀྱི་རྒྱལ་རབས་ལོ་རྒྱུས་ཨ་ནི་ཆོས་འབྱུང་ཐོག་ལ་མཁས་པ་རེད་ཞུས་ན་མ་འགྲིག་ཡ་ཡོད་མ་རེད། ད་མངའ་རིས་འདི་ཡང་ང་རང་བོད་རྒྱལ་ཁབ་ཀྱི་ཁོངས་གཏོགས་ཅིག་ཡིན་དུས་སྐབས་སུ་བོད་རྒྱལ་ཁབ་ཀྱི་ལོ་རྒྱུས་དང་ཨ་ནི་ཆོས་འབྱུང་རེད། ཨ་ནི་འདི་ནང་བཞིན་གྱི་རིག་གཞུང་དེ་འདྲའི་ད་གཞས་དང་ཞབས་བྲོ་དང་གླུ་དང་གར་དང་ལ་སོགས་པ་ད་མང་པོ་ཞིག་ང་རང་ཚོ་སྐད་འཕྲིན་ནང་ལ་དུས་དང་རྣམ་པ་གསན་ཡ་ཡོད་པ་དང་ཡུ་ཊུབ་ནང་ལ་གཟིགས་ཡ་ཡོད་པ་གི་དེ་འདྲའི་གི་ཕྱག་ལས་གནང་བསྡད་མཁན་ཅིག་རེད་ཞུ་ཡ་ཡིན།